བོད་ཀྱི་ཉིན་ཁྲིའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་28དང་། ཕྱི་ལོ་2015ལོའི་ཟླ་བ་3པའི་ཚེས་18གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་བདུན་ཕྲག་གཅིག་མ་ཟིན་ཙམ་གྱི་མཛད་འཆར་ཆེད་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། བོད་མདོ་སྨད་རྔ་བ་རྫོང་ནས་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་བོད་དོན་སྐད་འབོད་གནང་བར་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད་འདུག་བོད་ཁམས་སོག་རྫོང་ཙན་དན་དགོན་པའི་དགེ་འདུན་པ་བདུན་རྒྱུ་མཚན་གང་ཡིན་ཤེས་རྟོགས་མེད་པར། རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཀྱང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་28པའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་གླེང་སློང་བྱུང་བའི་སྐོར་དང་། དེ་བཞིན་ཐེངས་འདིའི་རེས་གཟའ་ལྷག་པ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། ཕྱག་འཚལ་བའི་ཕན་ཡོན་དང་ཕྱག་འཚལ་བའི་སྐབས་སུ་ཀུན་སློང་ཇི་འདྲ་ཞིག་འཁྱེར་དགོས་མིན་བཅས་ཀྱི་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཉིན་གྲངས་དྲུག་ཙམ་གྱི་མཛད་འཕྲིན་ཆེད་ད་རིང་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། མཛད་འཆར་འདིའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་གནད་ཡོད་མི་སྣ་300ཙམ་ལ་གསུང་ཆོས་སྩལ་རྒྱུ་དང་། དེ་བཞིན་ཨ་རི་གཞུང་ཚབ་ཁང་གི་ལས་བྱེད་པ་རྣམས་ལ་བཀའ་སློབ་སྩལ་རྒྱུ། དེ་བཞིན་ཤྲི་ལང་ཀའི་བླ་ཆེན་གཙོས་པའི་དགེ་འདུན་སྐུ་འཁོར་རྣམས་དང་མཇལ་མོལ་མཛད་རྒྱུ། སེམས་དང་སྲོག་གི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག་ཞིབ་ཕྲའི་མཛད་འཆར་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་དོན། ལགས་འོང་། རྒྱལ་བ་རིན་པོ་ཆེ་དེ་རིང་དེ་ལྡི་ལིར་མར་ཕེབས་འབྱོར་གནང་གི་ཡོད་རེད། ཕེབས་འབྱོར་གནང་བྱས་དེ་ལྡི་ལི་ལ་བཞུགས་ཞག་དྲུག་རིང་བཞུགས་གདན་བྱེད་དགོས་རེད། བཞུགས་དྲུག་རིང་བཞུགས་གདན་བྱས་ནས་གཙོ་བོ་དེ་ལྡི་ལིའི་ནང་ལ་ཡང་འཁོད་པའི་གི་རྒྱ་གར་གྱི་གནད་ཡོད་མི་སྣ་ཕལ་ཆེར་300ཅིག་ལ་ཡང་གསུང་ཆོས་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱ་གར་སློབ་གྲྭ། དེ་དང་ཆབས་ཅིག་ལ་ཨ་མི་རི་ཀའི་གཞུང་ཚབ་ཀྱིས་རྒྱ་གར་དང་། ད་ག་ནང་བཞིན་གྱི་རྒྱ་གར་རི་ཁྱིམ་མཚེས་བང་ལ་དེཤ། པ་ཀི་སི་ཐན། རྒྱ་ནག་དེ་འདྲ་སོགས་པའི་གི་གཞུང་ཚབ་ཀྱི་ལས་བྱེད་ཚོ་ལ་ཡང་ཟབ་སྦྱོང་ཅིག་གནང་བྱས་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཡང་བཀའ་སློབ་གནང་རོགས་ཞུས་བྱས་ནས་ཨ་ནི་འདི་ཅིག་ཆིབས་བསྒྱུར་གནང་ཡོད་རེད། དེ་ནས་ཇིམ་ཁ་ན་བྱས་ལྡི་ལི་ནང་ལ་ཡང་ད་ཚོགས་པ་སྲུང་མ་བས་ད་ཅིག་སྐྱིད་སྡུག་དེ་འདྲའི་སྙན་གྲགས་བཅས་ཕལ་ཆེར་ལོ་བརྒྱ་ཕྲག་གཉིས་ཤིག་ནང་ཚུགས་པ་ཞིག་རེད་ཤག་བྱས་ཁོང་ཚོས་ཡང་ཚོགས་མི་ཚོ་ལ་ཡང་དེ་ཡང་བཀའ་སློབ་གནང་རོགས་བྱས་འདི་གཅིག་ཞལ་བཞེས་གནང་འདི་བཀའ་སློབ་གནང་ཡོད་རེད། དེ་ནས་ང་ཚོའི་ད་བོད་པའི་གྲོགས་པོ་རྙིང་པ་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་གྱི་ད་གནད་ཡོད་མི་སྣ་ཇོརྗ་ཕར་ནན་ཌེས་ད་ཁོ་རང་གི་ད་རྗེས་དྲན་ཚབ་བཟོ་ཅིག་ལ་ཨ་ནི་ཁོ་རང་གྲོགས་པོ་ཚོ་གི་ཨ་ནི་རྒྱལ་སྤྱིའི་ཚོགས་འདུ་ཅིག་ད་རེས་གནང་ཡོད་རེད། ཨ་ནི་ཚོགས་འདུ་དེའི་དབུ་འབྱེད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གནང་རོགས་ཞུས་ནས་རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་བྱས་དེའི་དབུ་འབྱེད་གནང་ཡོད་རེད། ད་དེ་ནས་གནས་ཚུལ་གནད་འགག་ཆེ་རུ་དེ་ལ་འདུག་དེ་སྲི་ལང་ཀ་ནས་ད་སྲི་ལང་ཀ་གི་དགེ་འདུན་པ་ད་རྦད་དེ་མཐོ་ཤོས་དེ་འདྲས་ཅིག་ད་ཁོ་ཚོའི་སྔོན་བླ་ཆེན་ཆེ་ཤོས་དེ་གས་དེ་ཨ་ནི་ཆིབས་བསྒྱུར་གནང་དེ་ཚོ་ལྷན་རྒྱས་ཁོ་ཚོའི་ཆ་རོགས་རེད། ད་ནང་བཞིན་མཁས་པ་རེད། ཆིབས་བསྒྱུར་གནང་བྱས་འདི་གས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་དང་ཨ་ནི་ཕར་ཚུར་ཡང་མཇལ་མོལ་བཀའ་བསྡུར་གནང་ཡ་བྱས། ཨ་ནི་དེ་དང་ཆབས་ཅིག་ལ་ད་Mind and Life ཟེར་མ་ལ་ད་སྲོག་དང་སེམས་བྱས་བྱས་ད་རྒྱལ་བ་རིན་པོ་ཆེ་གིས་ལོ་མང་རིང་ལ་ཨ་ནི་ད་ནང་ཆོས་དང་ཚན་རིག་དེ་འདྲའི་ཐོག་ལ་ཕར་ཚུར་ཅིག་ད་གོ་རྟོགས་སྤེལ་རེས་དང་བསམ་ཚུལ་བརྗེ་རེས་ཅིག་དབུ་འཛུགས་གནང་བྱས་བྱས་ད་འདིའི་གི་ད་ལོ་30ཙམ་པ་འགྲོ་བ་ཐོག་ནས་ད་ཕྱོགས་གཅིག་ནས་ནང་པ་ལ་ཕན་ཐོགས་རེད། ཕྱོགས་གཅིག་ནས་དེ་ལས་གལ་ཆེ་ཅིག་ཚན་རིག་ཚོ་གི་ད་ཕྱི་དངོས་པོའི་ཅིག་གི་འགྱུར་བ་འགྲོ་སྟངས་ཅིག་དེ་གས་ཚང་མ་ད་ཚན་རིག་ཐོག་ནས་ཞལ་རྒྱ་འགྲོ་ཐུབ་ཡོད་དེ། ནང་སེམས་ཀྱི་ཨ་ནི་གནས་སྟངས་རེད། གནས་བབ་རེད། དེ་འདྲའི་ཐོག་ལ་ཡང་ཚན་རིག་ཚོ་ད་ཅིག་དེ་ཡར་རྒྱས་འགྲོ་ཡ་དེ་ད་མཐར་ཕྱིན་པ་ཞིག་ལབ་བསྡད་ཤག་ཅེས་དེ་འདྲའི་ཐོག་ད་ཡར་རྒྱས་འགྲོ་ཡ་དང་བསམ་བློ་བསམ་པ་བཏང་ཡ་ཆེད་དུ་ད་དངོས་གནས་དྲང་གནས་ནང་པའི་གི་ནི་ད་ལྟ་གྲུབ་ཐོག་ལ་ཡ་ད་ཨ་ནི་ཞིབ་འཇུག་བྱས་བྱས་འདིར་ཕར་དེ་བྱས་ན་ཡག་པོ་འདུག་བྱས་བྱས་ད་དེ་འདྲའི་ཐོག་ཚོགས་འདུ་སྔོན་མ་མི་ཚུགས་གནང་བ་ད་རིང་འདིར་ལྡི་ལི་གཙུག་ལག་མཐོ་སློབ་ཁང་གི་གྲ་སྒྲིག་བྱས་ནས་ཨ་ནི་ཉི་མ་གཉིས་རིང་གང་ལ་ཡ། ཨ་འདའི་ཚོགས་འདུ་ནང་ཚོགས་འདུའི་ནང་ལ་ཕར་སོག་པོ་བྱས། ཉི་ཧོང་བྱས། ཨ་རི་བྱས། རྒྱ་གར་བྱས། དེ་འདྲའི་ད་ ཚན་རིག་དང་དེ་འདྲའི་ཆིབས་བསྒྱུར་གནང་བྱས་འོང་དེ་འདུག་ཟེར་ལ་སྙིང་བསྡུས། རྔ་བ་རྫོང་དུ་དགེ་འདུན་པ་བློ་བཟང་སྐལ་བཟང་ཞུ་བས་བོད་ལ་རང་དབང་དགོས་པའི་སྐད་འབོད་གནང་འདུག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འདི་གར་གནས་ཚུལ་ནང་དོན་ལ། ཁ་སང་སྤྱི་ཟླ་3པའི་ཚེས་པ་17ཉིན་གྱི་བོད་ནང་གི་ཆུ་ཚོད་3དང་སྐར་མ་40ཡས་མས་སུ་བོད་མདོ་སྨད་རྔ་བ་རྫོང་ཁག་གི་གཞུང་ལམ་སྟེང་དུ་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་སྐལ་བཟང་ལགས་རང་ལོ་19ཡིན་པ་ཞིག་གིས་ལག་པ་གཅིག་ལ་གོང་ས་མཆོག་གི་སྐུ་པར་དང་། ལག་པ་གཞན་པས་རླུང་རྟ་གཏོར་བཞིན་བོད་ལ་རང་དབང་དགོས་ཞེས་པའི་སྐད་འབོད་གནང་ཡོད་འདུག་ཅུང་ཙམ་ལས་མ་འགོར་བར་ཉེན་རྟོག་མི་སྣ་སླེབས་ནས་དགེ་འདུན་པ་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་འཛིན་བཟུང་བྱས་ཟིན་པའི་རྗེས་སུ་ད་ལྟ་ཁོང་གང་དུ་ཡོད་མེད་དང་གནས་སྟངས་ཇི་འདྲ་ཡིན་མིན་སོགས་ཀྱི་གནས་ཚུལ་གང་ཡང་མེད་པར་ལུས་ཡོད་འདུག་གྲྭ་བློ་བཟང་སྐལ་བཟང་ལགས་ནི་ཕ་ཡུལ་ལྕགས་རུ་ཡུལ་ཚོའི་ཕྱུགས་ལས་དགའ་མ་ནས་ཡིན་ཞིང་། ཕ་ཚེ་རིང་དང་མ་བདེ་ཆེན་གཉིས་ཀྱི་བུ་དང་བུ་མོ་གསུམ་ཡོད་པའི་ནང་ནས་གཉིས་པ་དེ་ཡིན་འདུག་ཁོང་ཆུང་ཆུང་སྐབས་ནས་རྔ་བ་ཀིརྟི་དགོན་པར་ཆོས་ཞུགས་གནང་སྟེ་དེང་སྐབས་འཛིན་གྲྭ་ཁ་ཐོག་གོང་མ་ནས་ཡིན་འདུག་བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་བོད་ཁམས་སོག་རྫོང་ཙན་དན་དགོན་པའི་དགེ་འདུན་པ་བདུན་རྒྱུ་མཚན་གང་ཡིན་ཤེས་རྟོགས་མེད་པར། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཀྱང་འདུག་འཛིན་བཟུང་བྱས་པའི་སོག་རྫོང་ཙན་དན་དགོན་པའི་དགེ་འདུན་པ་བདུན་པོ་ནི་རྣམ་རྒྱལ་ཚུལ་ཁྲིམས་དང་བློ་གྲོས་བསྟན་འཛིན། ཚུལ་ཁྲིམས་སྒོ་འབྱེད། ཚུལ་ཁྲིམས་རྣམ་རྒྱལ། ཐབས་མཁས་ལྷུན་གྲུབ། འཇིགས་མེད་ཚུལ་ཁྲིམས་དང་། འཇིགས་མེད་གྲགས་པ་བཅས་རེད་འདུག་དགེ་འདུན་པ་ཁོང་རྣམ་པས་བོད་དོན་དང་འབྲེལ་བའི་པར་རིས་དང་གནས་ཚུལ་ཕན་ཚུན་གཏོང་རེས་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་པ། ས་གནས་བོད་མི་ཚོས་ཚོད་དཔག་བྱས་པ་ལས་ཉེན་རྟོག་མི་སྣ་ཚོས་རྒྱུ་མཚན་གང་ཡང་འགྲེལ་བརྗོད་བྱས་མེད་པ་མ་ཟད། ས་ཕྱོགས་གང་དུ་ཁོང་རྣམས་བཙོན་འཇུག་བྱས་མིན་ཡང་ཤེས་རྟོགས་མེད་པ་རེད་འདུག་དེང་སྐབས་ཙན་དན་དགོན་པའི་ཕྱི་ནང་བར་གསུམ་ལ་གསང་བའི་པར་ཆས་གྲངས་50ཙམ་བཙུགས་ཡོད་པ་དང་། ཉེན་རྟོག་མི་སྣ་མང་པོ་འགྲེམས་འཇོག་གིས་ལྟ་སྲུང་བྱེད་བཞིན་པ་སོགས་དགོན་པའི་བླ་གྲྭ་ཚོ་འཇིགས་སྣང་དང་དངངས་སྐྲག་འོག་གནས་བཞིན་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐེངས་28པའི་ཟུར་འཇོག་ཚོགས་འདུའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་གླེང་སློང་གནང་སྐབས་ཡོ་རོབ་མཐུན་ཚོགས་ནས་བློ་འཚབ་དང་སྦྲགས། རྒྱ་ནག་གཞུང་ལ་བོད་དང་ཤིན་ཅང་གཉིས་ཀྱི་ནང་བརྟན་ལྷིང་མེད་པའི་རྒྱུ་རྐྱེན་གང་ཡིན་རྟོག་ཞིབ་ཀྱིས་སེལ་དགོས་པ་གསུངས་འདུག་ཚོགས་འདུ་དེའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་མཐུན་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚན་པའི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་འབྲེལ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་དབང་ངང་གར་སོང་ཆ་མེད་དུ་བཏང་ནས། འདི་ལོ་ལོ་ངོ་20འཁོར་གྱི་ཡོད་ཀྱང་ད་བར་གནས་ཚུལ་གང་ཡང་མཁོ་སྤྲོད་བྱས་མེད་སྟབས། རང་དབང་ཅན་གྱི་རྟོག་ཞིབ་མི་སྣ་ཡོང་བཅུག་སྟེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མིའི་གནས་སྟངས་ཤེས་རྒྱུར་མཐུན་འགྱུར་སྦྱར་དགོས་པའི་འབོད་སྐུལ་གནང་འདུག་ཚོགས་འདུར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་བོད་མིའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་དང་། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱ་ནག་གཞུང་འོག་བོད་ནང་གི་ཆོས་དད་རང་དབང་དང་། ཤེས་ཡོན། དེ་བཞིན་འཕྲོད་བསྟེན་གནས་སྟངས་སོགས་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་སྐོར་གསལ་སྟོན་གནང་ཡོད་པ་རེད་འདུག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་དེ་བཞིན་ལོ་རེར་ཐེངས་གསུམ་རེ་ཚོགས་ཀྱི་ཡོད་པ་དང་། ད་རེས་ཀྱི་ཚོགས་འདུ་ཐེངས་28པ་དེ་ཟླ་བ་འདིའི་ཕྱི་ཚེས་2ནས་27བར་ཚོགས་ཀྱི་ཡོད་འདུག་དེ་ནས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཕྱག་འཚལ་སྟངས་དང་ཕྱག་འཚལ་བའི་ཕན་ཡོན། དེ་བཞིན་ཕྱག་འཚལ་བའི་སྐབས་སུ་ཀུན་སློང་ཇི་འདྲ་ཞིག་འཁྱེར་དགོས་མིན་དང་། གཟུགས་པོའི་འཁྱེར་སོ་སོགས་ཀྱི་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ཡན་ལག་གི་ཉམས་ལེན་མང་པོ་ཡོད་པ་བྱས། དེའི་ནང་ནས་ད་བཅོམ་ལྡན་འདས་ཀྱིས་མདོ་སྔགས་གཉིས་ནང་ལ་གལ་ཆེན་པོ་བྱས་ནས་གསུངས་བཞག་པ་དེ་ལ་ཡན་ལག་བདུན་པ། ཡན་ལག་བདུན་པའི་ཉམས་ལེན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དེ་བྱས། ད་དེ་ནང་ནས་ད་ཕྱག་འཚལ་བའི་ཡན་ལག་གི་སྐོར་དེ་ག་འདྲ་རེད་ཟེར་ནས་གསུངས་པ་ཡིན་དུས་ད་དེའི་སྐོར་དེ་མང་ཅིག་ཞུ་ཡ་ཡིན། ད་དང་པོ་ཉིད་ལ་ངས་འདི་འདྲ་ཅིག་ཞུ་འདོད་འདུག་ད་ང་རང་ཚོ་ནང་པ་སངས་རྒྱས་པའི་སྤྱི་ཚོགས་ཀྱི་ནང་ལ་ཕྱག་འཚལ་མཁན་ནི་ད་མཐའ་ཡས་པ་ཞིག་ཡོད་རེད་བ། ད་ཧ་ལམ་ཕྱག་མ་འཚལ་མཁན་ཡོད་རེད་པས་ལབ་ན་མེད་པའི་བཟོ་འདྲ་ཅིག་ཡིན་གྱི་རེད། རེད་བ་ལ། གཙུག་ལག་ཁང་ཅིག་འགྲོ་ཡོང་དུས་ཅིག་ཕྱག་ཅིག་འཚལ་དགོས་རེད་བ། བྱས་ཙང་འདི་ཡིན་པ་ཡིན་ཙང་། ད་གཙུག་ལག་ཁང་འགྲོ་ན་འདྲ། ག་རེ་འགྲོ་བ་ཡིན་ན། དགོན་པའི་ནང་ལ་ཕྱིན་པ་ཡིན་ན། ག་རེ་ཡིན་ན་འདྲ། སོ་སོའི་ཁང་པའི་ནང་ལ་རྟེན་ཁང་ཡོད་དུས་ཕྱག་ཅིག་འཚལ་ནི་འཚལ་གྱི་ཡོད་རེད་བ། ད་ངས་ག་རེ་བྱུང་ལབ་ན། ད་ཕྱག་ཅིག་འཚལ་བ་གང་ཞིག་ལ། ཕྱག་འཚལ་སྟངས་དེ་ཅིག་ཤེས་པ་ཡིན་ན། ཕྱག་འཚལ་དུས་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་ཅིག་ཤེས་པ་ཡིན་ན། ཨ་ནི་ཡང་ཕྱག་འཚལ་བ་དེ་མི་འདྲ་བ་ཅིག་དངོས་གནས་ད་ངས་ཕྱག་འཚལ་ཡ་དེ་ཉམས་ལེན་བྱེད་པ་དེ་འགྲིག་ཤག་ཕན་ཐོགས་འདུག་དགོས་པ་འདུག་གནད་འགག་འདུག་ཟེར་ཡ་ཅིག་ཡོང་གི་རེད་བ། ཕྱག་འཚལ་ཡོང་དུས་ཙམ་པ། དཀོན་མཆོག་གསུམ་ལ། ད་ཕྱག་འཚལ་སའི་གི་ཡུལ་བླ་མ་དཀོན་མཆོག་གསུམ་ལ་དམིགས་ནས་ཕྱག་འཚལ་གྱི་ཡོད་རེད་བ། བླ་མ་དཀོན་མཆོག་གསུམ་ལ་དམིགས་ནས་ཕྱག་འཚལ་དུས་གུས་ཞབས་དང་བཅས་པའི་ཐོག་ནས་ཏོག་ཙམ་ནས་ཉམས་ལེན་བྱས་ནས་ཕྱག་འཚལ་གྱི་ཡོད་དུས། ཕྱག་འཚལ་གྱི་འཚལ་གྱི་ལ་ཁ་ཐུག་ཁེ་ཕན་གཅིག་དེ་ག་རེ་ཡོད་ལབ་ན། བསོད་ནམས་ཞེ་པོ་བསགས་དགོས་པ་ད། རེད་བ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། མདོ་ཁོ་རང་ནང་ལ་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ་ལ་དེ་བྱས་པས་ རྣམ་པར་སྨིན་པ་བསམ་མི་ཁྱབ་ཟེར་ནས། དཀོན་མཆོག་གསུམ་ལ་དད་གུས་བྱས་པའི་བསོད་ནམས་ཀྱི་འབྲས་བུ་དེ་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཡོད་རེད། གང་ཡིན་ཟེར་ན། ཕྱག་འཚལ་ས་ཀྱི་ཡུལ་དེ་སྐྱབས་གནས་དེ་ཡོན་ཏན་མཐའ་ཡས་པ་ཞིག་གི་བདག་ཉིད་ཡིན་ཙང་ཡོད་རེད། འདི་གསུངས་འདུག་བ། དེ་ཡིན་དུས་ཕྱག་འཚལ་བའི་གནས་སྐབས་གུས་པ་དེ་ཕན་ཡོན་དེ་ལ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་འདུག་བ། ད་འདི་སྒང་ལ། དཔེ་དེ་ཕྱག་འཚལ་ཡོང་དུས་ཙམ་པ་ལུས་ཀྱི་སྡིག་སྒྲིབ་དག་པ་ཤོག་ངག་གི་སྡིག་སྒྲིབ་དག་པ་ཤོག་ཡིད་ཀྱི་སྡིག་སྒྲིབ་དག་པ་ཤོག་འདི་འདྲས་བྱེད་ཡོང་དུས་སྡིག་སྒྲིབ་སྦྱོང་འགྲོ་གི་ཡོད་རེད། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྦྱོང་བ། ད་དེ་ཁ་ཐུག་ཁ་ཐུག་གི་ཁེ་དབང་རེད་བ། ད་དེ་ནས་ཕུགས་ཀྱི་ཕན་ཡོན་གཉིས་པ། ཕུགས་ཀྱི་ཕན་ཡོན་དེ་ག་རེ་ཡོད་རེད་ལབ་ན། ཕྱག་འཚལ་དུས་ཙམ་པ་ཀུན་སློང་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་གཅིག་དང་ཐར་པ་ཐོབ་པར་ཤོག་བསམ་པ་གཅིག་བྱང་ཆུབ་སེམས་དཔའི་སྤྱོད་པ་མཐར་ཕྱིན་པ་ཡོང་བར་ཤོག་བསམ་པ་འདི་འདྲ་ཞིག་ཀུན་སློང་ཟིན་ནས་ཀུན་སློང་གཅིག་དང་འབྲེལ་ནས་ཕྱག་འཚལ་གྱི་ཡོད་ཙང་། གང་ཕྱག་འཚལ་བའི་རྒྱུ་དེ། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྲོ་གི་ཡོད་རེད། ཐར་པ་ཐོབ་པའི་རྒྱུར་འགྲོ་གི་ཡོད་རེད། ཀུན་སློང་ག་འདྲས་བཟུང་བ་ནང་བཞིན། དེ་འདྲ་ཡིན་པ་ཡིན་ཙང་ཕུགས་ཀྱི་ཁེ་ཕན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་འདྲ་ཡོད། འོ་ད་འདུག་ཟེར་ནས་ཕྱག་འཚལ་བའི་ཕན་ཡོན་སྙིང་པོ་དེ་བྱེད། ད་ས་བཅད་གཉིས་པ། ཕྱག་ཇི་ལྟར་བྱ་བའི་ཚུལ་ཟེར་དེ་དཔེ་གལ་ཆེན་པོ་རེད། ཁ་ཤས་འདུག་ད་ང་ཕྱག་འཚལ་གྱི་ཡིན་ད་ལབ། ད་ཕྱག་ག་རེ་འཚལ་གྱི་ཡིན་ལབ་ཡ་ལམ་སང་སྐོར་ར་པ་གཙུག་ལག་ཁང་ཆེན་དང་ད་འཚལ་ཡོང་དེ་མ་རེད། ཕྱག་ཡག་པོ་ཞིག་འཚལ་གྱི་ཡིན་ན་སྦྱོར་དངོས་རྗེས་གསུམ་ཚང་དགོས་རེད། དེ་འདྲ་ཡིན་ཙང་སྦྱོར་བ་ཟེར་དེ་ག་རེ་ཟེར་ལབ་ན། སྔོན་འགྲོ་ཟེར་གྱི་རེད་ལ་དབྱིན་ཇི་སྐད་ནང་ལ་ཡིན་ན་པེ་པེ་རེ་ཤན་ཟེར་དེ་རེད། དེ་ཡིན་དུས་ཕྱག་འཚལ་ཡ་དེ་ལམ་སང་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་དེ་མ་བྱས་གོང་ལ་དང་པོ་ཀུན་སློང་ཡག་པོ་བཅོས་དགོས་རེད། རེད་བ། ཀུན་སློང་ད་ལྟ་སྦྱོར་བ་དེ་པེ་པེ་རེ་ཤན་བྱས། ད་སྐབས་འདིར་པེ་པེ་རེ་ཤན་དེ་ག་རེ་རེད་ལབ་ན། འོ་ད་བསམ་བློའི་ཐོག་ནས་ཀུན་སློང་ཡག་པོ་བཅོས་ཡ་དེ། ཀུན་སློང་ཡག་པོ་ཅིག་མ་བཅོས་པ་ཡིན་ན། དེ་ནས་ཀུན་སློང་ངན་པ་ཞེ་པོ་ཅིག་འཁྱེར་ནས་ཕྱག་ག་ཚོད་བྱས་པ་ཡིན་ནའི་གནས་སྐབས་ཀྱི་ཕན་ཡོན་དང་གི་ན་ཚ་དྲག་ཡ་དེ་འདྲ་ཡོང་སྲིད་པ་རེད་མ་གཏོགས། ཡ་གི་སེམས་ཀྱི་ནང་ནས་རྟོགས་པ་སྐྱེས་ནས་ཡ་རིམ་པས་རིམ་པས་སངས་རྒྱས་སར་འགྲོ་ཟེར་དེ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཀུན་སློང་དེ་ཡག་པོ་དགོས་རེད། ཀུན་སློང་བཅོས་པ། མོ་ཊི་ཝེ་ཤན་པྲེག་ཊིས་ཟེར་གྱི་འདུག་བ། ཀུན་སློང་བཅོས་ཡ་དེ་ཡག་པོ་དགོས་རེད། ད་ཀུན་སློང་བཅོས་ཡ་དེ་ཡག་པོ་དགོས་ཀྱི་འདུག་ཀུན་སློང་བཅོས་པ་ལ་མང་པོ་ཡོད་རེད་དེ། གཙོ་བོ་ག་རེ་ཟེར་ན་གཉིས་རེད། སོ་སོའི་གང་ཕྱག་འཚལ་ཡ་དེ་ནང་པའི་ཆོས་ལ་ཡ་འགྲོ་ཡ་གི་ཆེད་དུ་སྐྱབས་འགྲོའི་སེམས་ཀྱི་ཀུན་སློང་བཅོས་དགོས་རེད། སྐྱབས་འགྲོའི་བསམ་པ། དེ་ཡིན་ཙང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་གཉིས་དེ་སྐྱོར་ནས་ཨ་ནི་སྐྱབས་འགྲོའི་བསམ་བློ་ཡག་པོ་ཅིག་བཏང་བྱས། ད་ཡང་རང་གིས་གང་ཕྱག་འཚལ་བའི་ཉམས་ལེན་དེ་ཐམས་ཅད་མཁྱེན་པ། ཨ་ནི་ཐེག་པ་ཆེན་པོའི་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ། ཐེག་པ་ཆེན་པོའི་ཆོས་སུ་འགྲོ་དགོས་པ་རེད། དེའི་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་གི་ཆེད་དུ་ཀུན་སློང་བྱང་ཆུབ་ཀྱི་སེམས་དགོས་པ་རེད། འཕྲོས་བདུན་ཕྲག་རྗེས་མར་མུ་མཐུད་གཟིགས་འབུལ་ཞུ་གི་ཡིན། དེའི་མཚམས་ནས་ད་རིང་གི་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་ཊི་བེཊ.net་དང་བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲེ་ཡེ་org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་29་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་མོན་གྲེ་སྟེ། སྤྱི་ཟླ་3་པའི་ཚེས་19་དང་འབྱུང་འཕྲོད་ཆུ་ཀླུང་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁང་པའི་ཐོག་འབུད་ཡག་དང་། དམ་བཅའ་སོགས་འབུལ་རྒྱུ། དེ་བཞིན་གཤིན་གྱི་གནམ་སྒོ་ཡིན་པའི་གཤིན་པོའི་ཆེད་དགེ་ལས་བྱེད་ཡག་དང་། བདུན་ཚིགས་དང་ལོ་མཆོད་སོགས་བྱེད་རྒྱུར་ངན་པ་ཡིན། གཞན་ཡང་གླང་ལུག་ཁྱི་འབྲུག་བཞི་ཡི་བཤས་ས་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་། ལྷག་པར་དུ་དེ་ཉིན་གཉེན་ཚན་དང་དགེ་བའི་བཤེས་གཉེན་སོགས་དང་དབར་ལ་དབྱེ་འབྱེད་དང་ཕྲ་མ་སོགས་བྱུང་ན་ངན་པའང་སྲིད། ཡིན་ན་ཡང་དེ་ཉིན་གསོ་སྦྱོང་གི་ཉི་མ་འཁེལ་བཞིན་འདུག་པས། འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་30་རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་མོན་གྲུ་སྟེ། སྤྱི་ཟླ་3་པའི་ཚེས་20་དང་འབྱུང་འཕྲོད་ས་གཉིས་དང་ས་མེ་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་ཆུ་ཚོད་9་པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁང་ཁྱིམ་སོགས་འཕོ་སྐྱས་བྱེད་ཡག་དང་བུ་ལོན་འཇལ་བ་དང་ཕན་ཚུན་སྐུ་རེས་བྱེད་ཡག་ཕུང་པོ་བསྲེག་ཡག་སོགས་ལ་ངན་ཞིང་། སྤྱི་ཡི་གནམ་སྒོ་ཡིན་པའི་ལས་དོན་སོགས་གལ་ཆེའི་རིགས་གསར་དུ་འགོ་འཛུགས་བྱེད་རྒྱུར་ངན། ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་པོའི་བཤས་ས་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་། དེ་ཉིན་ནད་སོགས་བྱུང་ན་དཀའ་ཚེགས་ཆེ་བའང་སྲིད། ཐུགས་རྗེ་ཆེ།